ཨེ་ཙི་བདེ་འཇགས་གསན་མཁན་ལྷན་རྒྱས། མཚམས་འདི་ནས་ཡིན་ན་རྫ་ཚེ་རིང་བཀྲ་ཤིས་མཆོག་གིས་སྙན་ངག་དང་སྙན་ངག་གི་ནུས་པ་ཞེས་པའི་སྟེང་ནས་གསུང་བཤད་གནང་རྒྱུ་ཡིན་པས་ཚང་མས་ཞིབ་ཏུ་ཉན་རོགས། ད་འདི་ནས་ངས་ཐོག་མར་དེ་རིང་པེན་འཛིན་གྲྭའི་སྙན་ངག་གི་ཕ་ཁྱིམ་ཞེས་པའི་ད་རྒན་འབའ་སྲས་ལགས་ཀྱིས་གཙོ་སྐྱོང་གནང་། ཚོམས་འདིའི་ད་ལོ་ངོ་ཧྲིལ་པོ་དྲུག་འཁོར་བའི་ད་དུས་དྲན་གྱི་མཛད་སྒོ། ཕ་ཁྱིམ་མཛད་སྒོ་ཞེས་པའི་གླེང་སྟེགས་འདིའི་ཐོག་ཏུ་ཕེབས་པའི་ད་དམིགས་བསལ་སྐུ་མགྲོན་རྣམ་པ་དང་། ཨ་ནི་བགྲོ་གླེང་དང་འབྲེལ་ཡོད་ཀྱི་བཀོད་སྒྲིག་གནང་མཁན་གྱི་མི་སྣ་རྣམ་པ། དེ་བཞིན་དུ་ད་དངོས་སུ་ཚོགས་ཞུགས་ཀྱི་ཟུར་ཉན་གནང་མཁན་རྣམ་པ་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ཡིན་ན་སྒང་དེ་མདོ་འཛིན་པས་གསུངས་པ་ནང་བཞིན་མིང་ལ་ནི་རྫ་ཚེ་རིང་བཀྲ་ཤིས་ལབ་གི་ཡོད། ད་ལྟ་ཡོད་ས་དེ་ཨོ་སི་ཁྲུ་ལི་ཡ་ན་ཡོད་རེད། ད་དེ་ནས་ད་ང་རང་སྒེར་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་། ཅིག་ད་རྩ་བའི་བོད་ཀྱི་རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་འདི་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་ཆགས་བསྡད་ཡོད། ད་ད་ལྟ་ཡིན་ན་ང་རང་ཉིད་ལ་ཡང་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་རྒྱུན་ལས་ཤིག་གི་མིང་ཡོད་པ་དེ་འདྲ་ཞིག་རེད། ད་ཡིན་ན་ཡང་དེ་རིང་གི་ངའི་གཏམ་བཤད་འདི་ད་རྒྱུན་ལས་ཀྱི་མིང་ཐོག་ནས་ཡང་བཤད་པའི་སྐད་ཆ་འདྲ་བོ་དེ་འདྲ་གང་ཡང་མིན། ད་ཡིན་ན་ཡང་སོ་སོ་རང་ཉིད་རྒྱུན་ལས་ཤིག་ཡིན་པའི་ངོས་ནས་ད་རྒན་འབའ་སྲས་ལགས་ཀྱི་ཡིན་ན་ཚོར་བ་ཆེན་པོ་གི་ཁོང་རང་ཉིད་ཀྱིས་ད་ད་ལྟ་སྙན་ངག་གི་ཕ་ཁྱིམ་འདི་ཉིད་པེན་འཛིན་གྲྭ་གི་ངོ་བོར་བསྒྱུར། ངོ་བོར་བསྒྱུར་བ་ཙམ་དུ་མ་ཟད་ཧ་ཅང་ཅིག་གྲུབ་འབྲས་ཡོད་པ་དེ་འདྲ་ཞིག་གི་ཐོག་ནས་རྒྱུན་སྐྱོང་གནང་བ་དང་། ད་ལྟ་ཡང་འདི་ལྟར་མཛད་སྒོ་གཉེར་བ་འདི་དེ་དམིགས་བསལ་གྱི་དོན་སྙིང་དང་ལྡན་པ་ཞིག་ཡིན་པ་ངོས་འཛིན་ཞུ་གི་ཡོད། དེ་གཤམ་དུ་ན་ད་ང་དེ་རིང་དེ་ད་སྡིངས་ཆ་འདིའི་ཐོག་ལ་སྐད་བཏང་ནས་ད་སྐད་ཆ་ཅིག་ཤོད་གསུངས། དེ་ཡང་ཅིག་སྙན་ངག་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་ཤོད་གསུངས་དུས། ད་རྩ་བའི་ཆ་ནས་རྒན་འབའ་སྲས་ཀྱི་རྩོམ་ཡིན་ན་དུས་རྒྱུན་ང་རང་ཉིད་ཀྱི་ཡིན་ནའང་ཁོང་གི་ཀློག་པ་པོ་ཞིག་ཡིན། དེ་ནང་བཞིན་ཅིག་འདིའི་ནང་གི་སྨྱུག་གྲོགས་མང་པོ་ཞིག་ཕན་ཚུན་གཅིག་གིས་གཅིག་གི་རྩོམ་ལ་ཆ་རྒྱུས་ཡོད་རེད། ད་ཡིན་ན་ཡང་ང་རང་ཉིད་ལ་མཚོན་ན་ནི་ཅིག་དམིགས་བསལ་ཁྱེད་རྣམ་པས་ཅིག་ཐུགས་ལ་མ་འཁོར་བ་དང་མ་ཤེས་པ་དང་མ་དྲན་པ་དང་བློ་སྐྱེད་ཡོང་བ་དང་། ཁྱད་པར་དུ་ཅིག་དོན་སྙིང་ལྡན་པའི་མཛད་སྒོ་འདི་འདྲ་ཞིག་གི་ཐོག་ལ་ད་ཅིག་སྐད་ཆ་བཤད་ཡོང་བ་གི་ཅིག་སྤོབས་པ་དེ་འདྲའི་མི་འདུག་ལ། ཁྱེད་རྣམ་པ་ལ་ཐུགས་ཕན་གསོས་པ་དེ་འདྲ་གང་ཡང་ཡོང་གི་མ་རེད། རྩ་བའི་ཁེངས་སྐྱུང་ཡང་མིན། རྩ་བའི་ང་རང་ཉིད་ཡིན་ན་དུས་རྒྱུན་ཁེངས་སྐྱུང་ཞེ་དྲག་ཤེས་མཁན་གྱི་མི་དེ་འདྲ་མིན། དེ་འདྲ་ཡིན་དུས་སོ་སོ་ཤེས་ན་མ་ཤེས་ཟེར་བ་དེ་ད་དགོས་པ་རྒྱུ་མཚན་ཡོད་ཀྱི་རེད་དེ། ཡིན་ན་ཞུ་ཐུབ་མཁན་དེ་འདྲ་མིན་ཏེ། དོན་དངོས་ཀྱི་ཐོག་ནས་ཡང་ད་སོ་སོ་གི་དེ་རིང་ཁྱེད་རྣམ་པ་ལ་ཕན་ཐོགས་པའི་བཀའ་མོལ་ཞུ་ཡ་གང་ཡང་མི་འདུག་ད་ཁྱད་པར་དུ་ཁ་སང་དང་པོ་ཁོང་རྣམ་པས་ད་སྐད་འཕྲིན་གྱི་ཐོག་ལ་སྐད་ཆ་ཤོད་སོང་དུས་ཁས་བླངས་པ་རེད་དེ། འབྲེལ་ཡོད་དེ་འདྲའི་གི་གསུང་བ་ནང་བཞིན་ཁས་བླངས་པ་རེད་དེ། ད་ལྟ་ལྟ་འོང་དུས་ཁྱེད་རྣམ་པའི་མཛད་སྒོ་འདི་ཧ་ཅང་ཚགས་ཚུད་པོ་དང་ཆེད་ལས་རང་བཞིན་ལྡན་པ་དང་། གྲ་རྒྱས་པོ་དེ་འདྲ་ཡིན་དུས་དེ་འདྲའི་ཞིག་གི་ཐོག་ལ་དམིགས་བསལ་གྱི་ད་ཁྱེད་རྣམ་པའི་ཅིག་དུས་ཚོད་དེ་ཚོ་དང་སྐོར་དེ་ཚོའི་རིགས་དེ་འཕྲོ་བརླག་བཏང་བ་འདྲ་མ་གཏོགས་སོ་སོ་གི་ངོས་ནས་ཅིག་ཡག་པོ་འདྲ་བོ་ཞིག་དང་རན་པོ་འདྲ་བོ་ཞིག་འདི་འདྲ་བཤད་ཐུབ་ས་རེད་བསམ་ཡ་དེ་ཞེ་དྲག་མི་འདུག་ད་ཡིན་ན་ཡང་གང་ལྟར་ཡང་ས་བཅད་འདིའི་ཐོག་ལ་སླེབས་ཚར་བ་ཡིན་སྟབས། ད་ཁྱེད་རྣམ་པ་ལ་སོ་སོ་གི་ཁ་བརྡ་འདྲ་བོ་ཞིག་ཞུ་ཡ་རེད། དེས་ན་དེ་རིང་གི་བརྗོད་གཞི་དེ་སྙན་ངག་དང་སྙན་ངག་གི་བྱེད་ནུས་ཕལ་ཆེར་དེ་འདྲ་ཞིག་ཡིན་པ་ཡོད། དེས་ན་ད་རྩ་བའི་ང་ཚོས་དུས་རྒྱུན་སྙན་ངག་ཟེར་བ་དེ་དང་ཨ་ནི་སྙན་ངག་ཟེར་བ་དེ་བྱེད་ནུས་དེ་ཕྱོགས་རྣམ་པ་གཉིས་ཀྱི་ངོས་ལ་བསམ་བློ་གཏང་དགོས་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཚོའི་དུས་རྒྱུན་སྲོལ་རྒྱུན་འདྲ་བོ་ཞིག་ཡིན་ན་སྲོལ་རྒྱུན་གྱི་ད་ཅིག་གཏམ་རྒྱུད་ག་འདྲ་ཞིག་ཡིན་ན་དང་པོ་དེ་ལ་ ད་ཅིག་དགུ་སོགས་ཆོས་བཞི་ཟེར་བ་ཞིག་ཡོད་རེད། དགུ་སོགས་ཆོས་བཞི་ཟེར་ན་ཅིག་ཉིང་དགོས་དགོས་པ་ལ་འབྲེལ་དགོས་པ། དེ་བརྗོད་བྱ་ལ་འབྲེལ་བ་ལ་སོགས་པའི་སྒོ་ནས་ཕན་ཚུན་དེ་འདྲའི་གི་ཅིག་མདོར་ན་དགོས་པ་རྒྱུ་མཚན་དང་ལྡན་པ་ཞིག་གི་དེ་འདྲའི་གི་ཅིག་རྒྱུ་མཚན་ཡོད་པ་ཞིག་དང་དགོས་པ་ཡོད་པ་ཞིག་གི་རྨང་གཞི་གི་ཐོག་ནས་དང་ལེན་བྱས་ནས་འཇུག་དགོས་པ་ཞིག་དེ། རྩ་བའི་གི་ང་ཚོ་གི་ལྟ་སྟངས་དེ་འདྲ་ཞིག་དེ་བསྐྲུན་གི་ཡོད་རེད། ང་ཚོའི་གཞུང་ལུགས་ལ་སློབ་སྦྱོང་བྱེད་པའི་སྐབས་སུ་ཡིན་ན་དེ་འདྲ་རེད། རྟེན་གྱི་སྤྱིར་བཏང་གི་འཇུག་ལྡོག་ཟེར་བ་དེ་ཚོ་ཡང་ངས་བལྟས་ན་དེ་འདྲ་རང་ཡིན་ས་རེད་བསམ་གི་འདུག་དེ་ཡིན་དུས་ང་ཚོ་སྙན་ངག་དང་སྙན་ངག་གི་དེ་གི་བྱེད་ནུས་གཉིས་ཀ་དེ་ཁ་བྲལ་ཐབས་མེད་པ་ཞིག་རྩ་བའི་ཆ་ནས་ཡིན་དགོས་གི་རེད་བསམ་གི་འདུག་ད་ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་སྙན་ངག་ཟེར་བ་དེ་རང་བཞིན་གྱིས་མི་རྣམས་ཀྱི་ཅིག་འཚོ་བའི་དང་དེའི་སེམས་ཁམས་དང་འབྲེལ་བའི་ཐོག་ནས་ཅིག་ལྷན་སྐྱེས་ལྟ་བུའི་དེ་འདྲའི་གི་ཅིག་རང་བཞིན་གྱི་ཅིག་མངོན་ཚུལ་དང་སྣང་ཚུལ་ཞིག་ཡིན་ན། དེ་ལ་ངེས་པར་དུ་ད་ཅིག་དམིགས་ཡུལ་ངེས་ཅན་ཞིག་གཏན་འཁེལ་བའི་ཐོག་ནས་འགྲོ་དགོས་རེད་ལབ་ན། ཡང་སྙན་ངག་གི་ཅིག་ཁོ་རང་གི་ཅིག་བཅོས་མ་མ་ཡིན་པ་དང་དེ་འདྲའི་གི་ཅིག་འཆར་སྣང་གི་རང་བཞིན་ལྡན་པ་དང་འཆར་ཡན་གྱི་རང་བཞིན་ལྡན་པའི་ཁོ་རང་གི་ཅིག་འཕེལ་འགྱུར་ལ་ཡང་ཚད་བཀག་དེ་འདྲ་ཐེབས་མི་སྲིད་པ་མ་རེད། རྒྱུ་མཚན་གང་རེད་ཟེར་ན་ཚད་ངེས་ཅན་གྱི་ཐོག་ནས་བསམ་བློ་བཏང་ན་སྙན་ངག་ཟེར་བ་དེ་ཁོ་རང་ཅིག་འཆར་ཡན་ཤུགས་ཆེན་པོ་དང་རྒྱ་ཡན་དང་། མ་བཅོས་པའི་སྣང་ཚུལ་ཤུགས་ཆེན་པོ་འགྲོ་བསྡད་པ་དེ་འདྲ་ཞིག་ཡང་ཡིན་ས་རེད། ད་ཡིན་ན་ཡང་ང་ཚོ་གི་རྩ་བའི་ཁོ་རང་སྤྱི་ཚོགས་ཀྱི་ཅིག་རིག་ཚན་ཞིག་ཡིན་པ། སྙན་ངག་ཟེར་བ་འདི་ཤེས་རིག་གི་སྡེ་ཚན་རིག་ཚན་ཞིག་ཡིན་པའི་རྒྱུ་མཚན་གྱིས་འདིའི་རིགས་འདི་ང་ཚོ་ཡང་སྤྱི་ཚོགས་ཀྱི་ཅིག་དེ་འདྲའི་གི་ཤེས་རིག་གི་ཁྱབ་ཁོངས་ཀྱི་མ་ལག་ཞིག་གི་ངོ་བོར་ངོས་བཟུང་ནས་དེ་ང་ཚོས་འདི་དང་ལེན་བྱེད་པའི་སྐབས་སུ། ཡང་ཁོ་རང་ལ་བྱེད་ནུས་ཤིག་དེ་ཡོད་ཡང་དགོས་ཀྱི་ཡོད་རེད་ལ། དེའི་བྱེད་ནུས་དེ་གང་ལྟར་ང་ཚོས་ཕར་གཏན་འཁེལ་བཟོས་པ་ཅིག་མ་ཡིན་པར་ཁོ་རང་རང་སྟེང་ན་ཡོད་པའི་དེ་ལྟ་བུའི་ཅིག་མཛེས་སྡུག་ཟེར་ན་འདྲ་ནུས་པ་ཟེར་ན་འདྲ། དཔེར་ན་མེ་ཏོག་ཅིག་སྐྱེས་པ་ཡིན་ན་མེ་ཏོག་དེ་ཉིད་དང་པོ་ཁོ་རང་སྐྱེས་ཡོང་བའི་སྐབས་སུ་མེ་ཏོག་དེ་ལ་ཁོ་རང་གི་ཅིག་དྲི་རོ་རེག་བྱ་ལ་སོགས་པ་ཡོད་པ་ནང་བཞིན་ཁོ་རང་གི་ཅིག་ཞུ་རྗེས་ཀྱི་ནུས་པ་ཡོད་པ་ནང་བཞིན། དེ་ནང་བཞིན་ཅིག་སྙན་ངག་ཁོ་རང་ལ་ཡང་དེ་འདྲ་ཞིག་ཡོད་རེད་བསམ་གྱི་འདུག་དེ་ཡོད་པ་དེ། དེ་ཡོད་པ་དེ་ད་ང་ཚོ་གི་གསར་བསྒྱུར་བྱས་ན་དེ་གིས་ང་ཚོ་སྙན་ངག་གི་ངོ་བོ་ལ་ཅིག་བཙན་འཛུལ་བྱས་བཞག་པ་འདྲ་བོ་ཞིག་དང་ནི་ཅིག་མ་འགྲིག་པ་འདྲ་བོ་ཞིག་དང་ཅིག་ཐལ་དྲགས་པའི་ཅིག་སྲོལ་རྒྱུན་དང་དེ་འདྲའི་གི་ལུགས་སྲོལ་གྱི་ཅིག་གི་འཆིང་རྒྱ་གི་འོག་ལ་བཅུག་བཞག་པ་དེ་འདྲའི་གི་ཅིག་ཐལ་ཆ་དེ་ཕལ་ཆེར་ཡོང་གི་མ་རེད་བསམ་གྱི་འདུག་ད་དེ་འདྲ་རེད། དེ་ཡིན་དུས་དེ་ད་ངས་སྐབས་འདིར་གཙོ་བོ་སྙན་ངག་ཟེར་བ་དེ་ག་འདྲ་ཡིན་པ་དེའི་ཕྱོགས་ལ་སྐད་ཆ་ཁ་ཤས་ཅིག་ཤོད། སྤྱིར་བཏང་གི་ང་ཚོ་གི་མི་རྣམས་ཀྱིས་དུས་རྒྱུན་དུ་རང་གི་དེ་གི་སེམས་ཀྱི་ཚོར་བ་དེ་ཕར་ཕྱི་ལོགས་ལ་གཏོང་ཡག་གི་དེ་གི་འབད་བརྩོན་བྱེད་བསྡད་པ་དང་། སེམས་ཀྱི་ཚོར་བ་དེ་ཚོར་བ་དང་འདུ་ཤེས་རྣམ་པ་གཉིས་ཅིག་འདུག་བ། ད་ང་ཚོ་སྤྱིར་བཏང་གི་ཡང་དེ་གི་སྟོན་པ་ཐུགས་རྗེ་ཅན་སྤྱིར་བཏང་གི་ནང་པ་སངས་རྒྱས་པའི་གཞུང་ལུགས་ཀྱི་ནང་ལ་ཡང་ད་ཅིག་ཚོར་བ་དང་འདུ་ཤེས་ཟེར་བ་དེ་ཕུང་པོ་ལྔ་གི་ནང་ནས་སེམས་བྱུང་རྣམས་ལས་ལོགས་ཤིག་ཏུ་གསུངས་ནས་མངོན་པ་མཛོད་ཀྱི་ནང་ན་ཡང་ཚོར་བ་དང་འདུ་ཤེས། ཚོར་བ་དང་འདུ་ཤེས་གཉིས་ཀ་སེམས་བྱུང་གཞན་ལས་ལོགས་སུ་བཏོན་ནས་ཕུང་པོ་ལྔའི་ཡ་གྱལ་དུ་བགྲང་དགོས་པའི་རྒྱུ་མཚན་ཡང་ཁོང་གཉིས་ཀྱིས་འཇིག་རྟེན་གྱི་དེ་གི་དེ་ལྟ་བུའི་སྤྱིར་བཏང་གི་དགའ་སྐྱོ་ཆགས་སྡང་གི་དེ་ད་འདུ་ཤེས་ཀྱི་དགའ་སྐྱོ་ཆགས་སྡང་གི་དེ་འདྲའི་གི་རྟོག་པ་དང་དེའི་གི་བསམ་བློ་གི་འགྱུར་འཕྲོ་ཟེར་ན་འདྲ། བསམ་བློ་གི་འཇུག་ལྡོག་གི་ཁྲོད་དུ་གོ་གནས་ཧ་ཅང་ཆེན་པོ་ཞིག་བཟུང་ཡོད་པའི་རྒྱུ་མཚན་གྱིས་ཡིན་ས་རེད། འདི་སྙན་ངག་ཟེར་བ་དེའང་དེ་ནང་བཞིན་དེ་གི་ཡོང་ས་དེ་ཕྱོགས་གཉིས་ཀྱི་སྟེང་ནས་ངས་བལྟས་ན་ཡོང་གི་འདུག་བསམ་གི་འདུག་གཅིག་དེ་གཙོ་བོ་འདུ་ཤེས། འདུ་ཤེས་ཟེར་བ་དེ་གཙོ་བོ་ལྟ་གྲུབ་ལྟ་བུ་ཡང་ཡིན་པ་དེ། དེ་ལྟ་བུའི་བསམ་བློ་གི་ངོས་འཛིན་ཁོ་རང་ཅིག་དེ་འདྲའི་གི་ཅིག་རྒྱབ་ལྗོངས་ཡོད་པའི་ཐོག་ནས་ཡོང་བསྡད་པ་དེ་ཚོ་གཙོ་བོ་རིགས་གཅིག་དེ་འདུ་ཤེས་རེད། ཚོར་བ་ཟེར་བ་དེ་ནི་ཐད་ཀར་སྣང་བ་ཅིག་གདོང་འདེད་ཟེར་ན་འདྲ་འདྲ། ཡང་ན་ཅིག་སྣང་བ་ཅིག་སྣང་ཤས་ཐུག་འཕྲད་ཀྱི་རྣམ་པའི་ཐོག་ནས་དེ་ལྟ་བུའི་ཅིག་བཅོས་མ་མ་ཡིན་པའི་དེ་གི་ནང་སེམས་ཁམས་ཀྱི་ཚོར་བ་དེ་ཉིད་ད་ཅིག་དེ་ཕྱི་ལོགས་ལ་སྟོན་པ་དེའི་རིགས་དེ་ད་ཚོར་བ་རེད། དེ་ལྟ་བུའི་ཚོར་བ་དེ་དང་འདུ་ཤེས་དེ་ད་ང་ཚོ་གི་ད་སྲོག་ཆགས་གཞན་གྱི་གནས་སྟངས་ང་ཚོས་ཞེ་དྲག་ཤེས་གི་མ་རེད་དེ། ཡིན་ན་ཡང་མི་ཡིན་ན་ད་དུས་རྒྱུན་དུ་དེ་གི་ཚོར་བ་དང་འདུ་ཤེས་དེ་ཉིད་ཕྱི་ལ་གཏོང་ཡ་ལ་འབད་བརྩོན་བྱེད་གི་ཡོད་རེད། ངས་བསམ་བློ་བཏང་བ་ཡིན་ན། དཔེར་ན་ང་ཚོ་གི་ཅིག་ཆུ་ལོག་རྒྱུག་ཡོང་བའི་སྐབས་སུ་ཆུ་ལོག་གི་སྣ་དེ་ལ་དང་པོ་རླུང་ཤུགས་ཆེན་པོ་ཞིག་ཡོད་པའམ། ཆར་རླུང་གི་སྣ་དེ་འདྲ་དེ་རླུང་གིས་དེ་གི་ག་རེ་ཟེར་དགོས་རེད། ཅིག་ ཟེར་དེ་འདྲ་བོ་ཞིག་གིས་ད་ལྟ་ནང་སེམས་ཁམས་ཀྱི་དེ་གི་འདུ་ཤེས་ཟེར་ན་འདྲ། ལྟ་བ་དེ་ཡང་ནི་གཙོ་བོ་ཚོར་བ་གིས་ད་ལྟ་རྐྱེན་བྱས་ནས་ཡར་ཅིག་བསླངས་ནས་དེ་ཕྱི་ལོགས་ལ་མངོན་ཡོང་གི་ཡོད་པ་དེ་འདྲ་ཡིན་དུས། རྩ་བའི་ཆ་ནས་སྙན་ངག་ལ་མཚོན་ན་ཚོར་བ་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད་བསམ་གི་འདུག་དེ་ལྟ་བུ་རེད། འོ་ན། སྙན་ངག་དང་ཚོར་བ་གཉིས་ཀྱི་བར་ལ། སྙན་ངག་དང་ཚོར་བ་གཉིས་ཀྱི་བར་ལ་དེ་འདྲའི་གི་ཅིག་གལ་ཆེ་བའི་དེ་གི་ད་འབྲེལ་བ་ཞིག་ཡོད་ན། འོ་ན་ད་དོན་དངོས་པོའི་ཐོག་ནས་སྙན་ངག་དེ་ག་འདྲ་ཞིག་རེད། ཚོར་བ་གིས་དེ་ལ་ཤུགས་རྐྱེན་ག་འདྲ་ཞིག་སྐྲུན་གི་ཡོད་རེད་ཟེར་ན། ད་དེ་ཅིག་སྤྱིར་བཏང་གི་ཚོར་བ་དེ་ནང་སེམས་ཁམས་ལ་ཡོད་པའི་སྐབས་སུ་ཁོ་ཕྱི་རོལ་གྱི་ལུས་ངག་གི་དང་འབྲེལ་བའི་ཐོག་ནས་རྣམ་པར་རིག་བྱེད་ཀྱི་ཆོས་སུ་མ་སྨིན་པའི་ཆ་ནས། ད་ཁོ་རང་གི་ངོ་བོ་དེ་ཅི་ཞེ་ན་ང་ཚོས་རྟོགས་ཐུབ་པ་ཞིག་མ་རེད། ཡིན་ན་ཡང་དེ་ལུས་དང་ངག་དང་དེ་འདྲའི་གི་ཅིག་དེ་ལྟ་བུའི་གི་རྣམ་པའི་ཐོག་ནས་ཕྱི་ལོགས་ལ་མངོན་པའི་སྐབས་སུ་དེ་ཁྱད་པར་དུ་དེ་འདུ་ཤེས་ཀྱི་འཛིན་སྟངས་དང་ཚོར་བ་གི་དགའ་སྡུག་དེ་དག་ཕ་རོལ་པོ་གང་ཟག་གཉིས་པ་ཞིག་གིས་གང་ཟག་གསུམ་པ་ཞིག་གི་ལུས་དང་སེམས་ཀྱི་སྤྱོད་ཡུལ་དུ་ནི་ཕར་ཅིག་མངོན་པར་བྱེད་པ་རེད། འོ་ན་མངོན་པར་བྱེད་པ་ཙམ་གྱིས་སྙན་ངག་ཡང་ཡིན་ས་མ་རེད། དེ་ཡིན་དུས་དུས་རྒྱུན་དུ་སྤྱིར་བཏང་གི་སྒྱུ་རྩལ་དང་སྒྱུ་རྩལ་མ་ཡིན་པ། རྩོམ་རིག་དང་རྩོམ་རིག་མ་ཡིན་པ་ཟེར་བ་དེ་ཡང་དེ་ག་རང་རེད་པ། དེ་ཡིན་དུས་དེ་དབྱངས་སྐྲུན། ཤིན་ཏུ་ལྟ་ན་སྡུག་པའི་དབྱངས་སྐྲུན། ཤིན་ཏུ་ཡང་ཡིད་དུ་འོང་བའི་དབྱངས་སྐྲུན། ཡང་ན་ཅིག་དེ་ལྟ་བུའི་ཅིག་བླ་ན་འཕགས་པའི་དབྱངས་སྐྲུན་ཞིག་ཡིན་པ་དེ་འདྲའི་ཅིག་གི་ངོ་བོར་ཕར་ཅིག་ནང་སེམས་ཀྱི་ཚོར་བ་དང་འདུ་ཤེས་ཀྱི་ངོ་བོ་དེ་ཕར་ཅིག་ཕ་རོལ་པོའི་དག་དེ་ངོ་ཁ་ལ་དེ་ལྟ་བུའི་ཅིག་སྒྱུ་རྩལ་གྱི་ཐབས་ལམ་གཞན་ཞིག་སྤྱད་ནས་དེ་མངོན་པར་བྱས་པ་དང་། དེ་ཡང་ཆེས་མཐོ་བའི་མཛེས་སྡུག་གི་དག་ས་ལ་སྐྱེལ་བར་བྱེད་པ། རྩ་བའི་ཆ་ནས་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་མཛེས་པ་ལས་ཀྱང་བརྒལ་ཏེ། ཡང་བསྐྱར་དག་དེ་ལ་ཅིག་ཕུལ་དུ་བྱུང་མཛེས་སྡུག་གི་སྣང་བརྙན་གཞན་ཞིག་བསྐྲུན་པ་དེ་འདྲའི་གི་རྩལ་ལམ་ནུས་པ་ཞིག་ཡོད་པ་དེ། ད་དག་སྤྱིར་བཏང་གི་ཆ་ནས་སྒྱུ་རྩལ་རེད་ལ། སྙན་ངག་ནི་དེའི་ཆ་ཤས་ཤིག་རེད། ད་དེ་ནས་ད་སྲོལ་རྒྱུན་གྱི་གཞུང་ལུགས་ལས་སྤྱིར་བཏང་གི་དེ་དུས་རྒྱུན་འདི་ད་ང་ཚོ་གི་མེ་ལོང་མ་ལ་སོགས་པའི་ནང་ན་ད་དེ་སྙན་ཞིང་འཇེབས་པ་དེ་སྙན་ངག་རེད་གསུངས་པ་དེ་འདྲ་རེད། ཡིན་ན་ཡང་ང་ཚོ་གི་སྙན་ཞིང་འཇེབས་པ་ཟེར་འོང་དུས་ད་ག་འདྲ་ཞིག་ལ་གོ་བ་ལེན་དགོས་ཀྱི་ཡོད་རེད་ཟེར་ན། ད་དེ་ཡང་དཔེར་ན་ཅིག་ཚིག་གི་སྡེབ་སྦྱོར་འགྲིག་པོར་བསྒྲིགས་ནས་ཕ་རོལ་པོ་དེ་གི་ང་ཚོ་གི་ད་དེ་ལྟ་བུའི་ཕར་ལྟ་ན་འོ་དེ་འདྲའི་ཞིག་བྱུང་བཞག་ཟེར་བ་ལྟ་བུ་ཅིག་ལད་མོ་ལྟ་བུ་ལད་མོ་དཀྱུས་མ་གི་རྣམ་པའི་དེ་འདྲའི་གི་ཅིག་སྣང་བརྙན་དེ་ཚོ་ད་ང་ཚོ་གི་དུས་རྒྱུན་དུ་སྙན་ངག་ཡིན་མིན་དེ་དེ་གི་དེ་ང་ལ་དོགས་པ་འདུག་དཔེར་ན་དེ་རིང་ངས་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་བརྩམས་པའི་ད་ལྟ་དབུ་མ་འཇུག་པའི་འགྲེལ་བ་ཞིག་ཁ་ཅིག་སྔོག་ཙམ་བྱས་ཡིན་པ་གྲོགས་པོ་ཞིག་གིས་གནང་ནས། པ་དྲུག་པ་གི་སྐབས་ཀྱི་གནས་མ་བུའི་ད་དེ་དགག་པའི་ད་འདི་སྐབས་འདི་དང་འབྲེལ་བ་ཞེ་དྲག་ཡོད་མ་རེད་དེ། ཁ་ཅིག་ཆེ་ཡིན། ཁ་ཅིག་ཆེ་དེ་ངས་ཁོང་གི་དེ་མཇལ་བ་ཐེངས་དང་པོ་ཡིན་ཏེ། སྔན་ཆད་སོ་སོ་གི་མཇལ་མྱོང་བའི་འཇུ་མི་ཅིག་རང་འཇུག་པ་རང་འགྲེལ་ཡིན་ན་འདྲ། མཁས་པ་གཞན་གྱི་འགྲེལ་བ་དེ་ཚོ་དང་མཇལ་མྱོང་བ་དེ་ཚོ་དང་ཕལ་ཆེར་ཅིག་འབྲུ་དང་ཚིག་དང་ཚང་མ་འདྲ་བོ་འདྲ་བོ་རེད་འདུག་བ། དེ་ཡིན་དུས་ཀྱི་དེའི་སྟེང་ནས་ང་ལ་སེམས་འཚབ་ཅིག་བྱུང་སོང་། སེམས་འཚབ་དེ་གང་ཟེར་ན། ང་ཚོ་སྲོལ་རྒྱུན་གྱི་ཅིག་འགྲེལ་པ་དང་ཡང་འགྲེལ་མང་པོ་ཅིག་དེ་ལ་ཅིག་དམིགས་བསལ་གྱི་ཅིག་དགོས་པ་རྒྱུ་མཚན་འདྲ་བོ་དང་། ཅིག་རྩོམ་རིག་གི་ད་ལྟ་དེའི་ཅིག་སོ་སོ་གི་བསམ་བློ་རང་གི་ཅིག་ཞིབ་འཇུག་དང་ཅིག་འགྲེལ་བ་རྒྱབ་སྟངས་ཀྱི་ཅིག་ད་བརྗོད་བྱ་གི་སྲོག་དེ་ད་ཁོ་རང་ནང་པ་ཆོས་ཁོ་རང་གི་ལྟ་གྲུབ་དེ་གནས་དགོས་གི་རེད་བ། དེ། རྩལ་འདྲ་བོ་ཞིག་ཡིན་ན་སྟོན་སྟངས་དང་ནི་ཅིག་དེའི་གི་ཐོག་ལ་ཅིག་ཚང་མ་ཨ་ན་མ་ན་འདྲ་བོ་ཆགས་ཏེ་ཡོད་པའི་དེ་འདྲའི་ཉེན་ཁ་ཞིག་འདུག་བ། དེ་རྩོམ་ཡིན་ནའང་དེ་ག་ནང་བཞིན་རེད། སྤྱིར་བཏང་ང་ཚོའི་ཆོ་ག་ལ་ཆོས་བྱེད་ལ་སོགས་པ་མང་པོ་ཞིག་དེ་ཅིག་སུས་གསུངས་བཞག་པས་ན་འདྲ་བོ་འདྲ་བོ་ཡོད་པ་འདིའི་གི་ནང་ནས་ད་སྐབས་སྐབས་སུ་སྤྱིར་བཏང་གི་རྟེན་འབྲེལ་ཟེར་བ་དེ་དེ་འདྲ་ཞིག་རེད་ལ། མི་གཞན་ལ་དེ་གི་དེ་སེམས་འགུལ་ཐེབས་པར་བྱེད་པའི་དོན་དག་ཟེར་བ་དེ་ཡང་ག་ནས་ཡོང་དགོས་རེད་ཟེར་དང་ད་ནི་སོ་སོ་ལ། དཔེར་ན་ང་ཚོ་དེ་འདྲ་བོ་ཞིག་རེད། དཔེར་ན་ང་ཚོ་གི་ད་དེང་སང་ཁ་པར་འདྲ་བོ་དེ་འདྲ་ཞིག་གི་རག་བརྡ་དང་བརྡ་འཕྲིན་ཅིག་ཡིན་ན་གཅིག་བརྒྱུད་ནས་ངེས་པར་འཕྲུལ་ཆས་ཤིག་བརྒྱུད་ནས་ཡོང་དགོས་པ་ཞིག་ཡོད་པ། དེ་ནང་བཞིན་ཅིག་དང་པོ་ཨ་ལས་སོ་སོ་སྒེར་གྱི་ཚོར་བ་དང་བསམ་བློ་གི་ཟིན་པའི་ཐོག་ནས་ཡང་བསྐྱར་དེ་ཉིད་དེ་གི་ད་མི་གཞན་གྱི་སྣང་ངོ་ལ་དེ་ལྡོག་འཕྲོ་འདྲ་བོ་ཅིག་བྱས་པ་ཡིན་ན། གཞི་ནས་དེ་རང་ཉིད་ལ་བདག་པའི་སྙན་ངག་ཟེར་ན་འདྲ། རྩོམ་རིག་ཡིན་ན་འདྲ། རིན་ཐང་ཡིན་ན་འདྲ། དེ་ཡོང་གི་ཡོད་ས་རེད། དེ་ཡིན་དུས་ང་ཚོས་དུས་རྒྱུན་དུ་འདིའི་སྐབས་སུ་ཡང་ཚོར་བ་བཞེངས་སྐྲུན་བྱེད་ཟེར་བ་དེ་ཡང་གཙོ་བོ། ད་ང་ཚོ་གི་འདི་རེད། ཚིག་ལྟ་བུ་དཔེར་ན་གཅིག་གི་སྙན་ངག་ཅིག་བྲིས་བཞག་པའི་སྐབས་སུ་དེ་ཚིག་མ་རེད་བང་རིམ་བསྒྲིགས་བཞག་པ་དེ་སྙན་ངག་དངོས་གནས་དེ་རེད་པས་བསམ་ན་ད་དེ་མ་རེད་ཟེར་གི་ཡོད་རེད། འོ་ན་སྙན་ཞིང་འཇེབས་པ་སྙན་ངག་གི་མཚན་ཉིད་ཟེར་བ་དེ་འགྲིག་ཡོད་རེད་པས་ཟེར་ན་ངས་འགྲིག་ཡོད་རེད་ཞུ་གི་ཡོད། འོ་ན་གང་རེད་ཟེར་ན། དཔེར་ན་སྙན་ངག་ཟེར་བ་དེ་ཚིག་གི་གོ་རིམ་འགྲིག་པར་བསྒྲིགས་པ་ཙམ་ལས་བྱུང་བ་ཞིག་མ་རེད་ལ། སྙན་ངག་ཟེར་བ་དེ་བཀྲ་ཤིས་བདེ་ལེགས་ཟེར་བ་ལྟ་བུའི་དེ་ལྟ་བུའི་ཤིས་བརྗོད་ཀྱི་རྟེན་འབྲེལ་གྱི་དེ་ལྟ་བུའི་ཅིག་བརྗོད་དོན་ཡག་པོ་ཡིན་པ་ཁ་གཡང་ཡིན་པ་དེ་འདྲའི་སྐད་ཆ་ཙམ་ཞིག་མ་རེད། འོ་ན་གང་རེད་ཟེར་ན། ད་སྙན་ངག་ཟེར་བ་དེ་དངོས་གནས་ཀྱི་ཅིག་སེམས་ཀྱི་གཏིང་གློ་བའི་དཀྱིལ། དེ་འདྲ་ནས་བྱུང་བཞག་པ་ནི་མིག་གི་ལམ་ལ་ཤར་བཞག་པ། དྲན་པའི་དཀྱིལ་ནས་ལངས་བཞག་པ། ཁོ་རང་གི་ངོ་བོ་དེ་ངུ་རྒོད་གང་གི་ཡང་ཕྱོགས་སུ་མ་ལྷུང་། དགེ་སྡིག་གང་གི་དེ་ཡང་། བཟང་ངན་གང་གི་ཡང་ཕྱོགས་མི་འཛིན་པའི་དེ་འདྲའི་ཚོར་བ་གསོན་པོ། མྱོང་བ་དྲོན་པོ། རྟོགས་པ་གསལ་བོ་ཞིག་ཡོང་དགོས། ད་དེ་རེད། རྟོགས་པ་གསལ་བོ། རྟོགས་པ་གསལ་བོ་ཟེར་བ་དེ་གི་ཡང་ཁོ་རང་གི་དངོས་གནས་ཀྱི་ནང་ལ་བརྗོད་བྱ་གི་ཟབ་ཚད་ཅིག་ཡོད་དགོས་ཀྱི་ཡོད་རེད། དེ་ལ་རྟོགས་པ་དེ་འདིའི་སྐབས་ཀྱི་རྟོགས་དེ་མངོན་རྟོགས་ཀྱི་རྟོགས་ཡིན། ཡང་འཇུག་ཡོད་པ་དེ་རེད། དེ་འདི་དཔེ་ཆ་བཞག་པ་ཡིན་ན་ང་ཚོ་དབུ་མ་རྒྱན། མཁན་ཆེན་ཞི་བ་འཚོ་གི་དབུ་མ་རྒྱན་གྱི་ནང་ན་ཀུན་རྫོབ་བདེན་པའི་མཚན་ཉིད་བཞག་འོང་དུས་མ་བརྟགས་གཅིག་པུས་ཉམས་དགའ་ཞིང་ཟེར་བའི་ཚིག་ཅིག་ཡོད་རེད། ཉམས་དགའ་བ་དེ་སྤྱིར་བཏང་གི་བརྟགས་ན་མེད་པ། མ་བརྟགས་ན་ཡོད་ཡོད་འདྲ་བོའི་སྣང་ཚུལ་ཁྱད་དུ་འཕགས་པ་དེ་ལྟ་བུ་ཞིག་ལ། ཁྱད་པར་བ་དེ་འདྲ་ཡིན་པའི་ཆ་ནས་དེ་ལྟ་བུའི་ཅིག་ཉམས་དགའ་བ་སོང་བར་མ་གཏོགས་ཀྱི། ཟག་བཅས་དང་ཀུན་རྫོབ་ཀྱི་ཆོས་ཚང་མ་དེ་ཚོར་བ་ཡིད་འོང་གི་དེ་གི་དེ་རྟེན་གྱི་ཡུལ་ཡིན་པའི་ཆ་ནས་ཉམས་དགའ་བ་སོང་གི་ཡོད་མ་རེད། དེ་ནང་བཞིན་སྙན་ངག་གི་སྙན་ཞིང་འཇེབས་པ་ཟེར་བ་དེ་ཡང་རྣ་བས་ཐོས་ཡོང་བའི་སྐབས་སུ་ཁོ་རང་ཅིག་ང་ཚོ་གི་དུས་རྒྱུན་ཟེར་བ་ལྟར་དུ་ཅིག་བཀྲ་ཤིས་ལོ་ལེགས་དང་ནི་ཡར་ཅིག་བསྟོད་པ་བསྟོད་བཀུར་བསྔགས་གསུམ་རྐྱང་པ་ཞིག་ཡིན་པའི་རྒྱུ་མཚན་གྱིས་སྙན་ཞིང་འཇེབས་པ་རྩ་བ་ནས་གསུང་གི་ཡོད་མ་རེད། འོ་ན་གང་རེད་ཟེར་ན་སྙན་ངག་ཁོ་རང་གི་ནང་ལ་ཡོད་རེད་བ། མི་དཀར་གྱི་ཉམས་དགུ་ཟེར་བ་ལྟ་བུ། སྒེག་པ། དཔའ་བ། འཇིགས་སུ་རུང་བ། དེ་ལྟ་བུ། དཔེར་ན་རྫ་དཔལ་སྤྲུལ་གྱི་སྨོན་ངན། ཉན་བཞག་པ་ཡིན་ན་སྙན་པ་ཟེར་ན་འདྲ། ང་ཚོ་དེ་གི་དེ་ཁོ་རང་ཅིག་སྤུ་ཟིང་བྱེད་པ་དང་ཞེད་སྣང་སྐྱེ་བ་དང་སྐྲག་ནས་ཁོང་འདར་སློང་དགོས་པའི་དེ་འདྲའི་ཚིག་སྦྱོར་ཞིག་ཡོད་རེད་དེ། འོན་ཀྱང་དེས་གང་ཞིག་མཚོན་པར་བྱེད་པའི་ཚོར་བ་དང་འདུ་ཤེས་དང་བསམ་བློ་དེ་ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། ཁོ་རང་ཅིག་ཧ་ཅང་གསལ་པོ་དང་ཅིག་རྗེན་འཇར་ཐུབ་པ་དང་ཅིག་དེ་འདྲའི་ཞིག་ཁྱད་པར་གྱི་དག་དེ་མཚོན་སྟངས་ཤིག་ཡོད་པའི་རྒྱུ་མཚན་གྱིས་དེ་དེའི་རིགས་དེ་སྙན་ངག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྙན་ངག་ཟེར་བ་དེ་སྙན་ཞིང་འཇེབས་པ་ཟེར་བ་དེ་དེ་ད་ལྟ་ཞུས་པ་ལྟར་དུ་རེད། ད་ཅིག་ཡིན་ཅིག་ཡུལ་དམ་པ་ལ་བསྟོད་པ་ལྟ་བུ་དེ་འདྲའི་ཕྱོགས་ནས་ཡོང་དགོས་པ་ཞིག་ཡིན་ས་མ་རེད། དེ་འདྲ་རེད། སྤྱིར་བཏང་གི་བོད་ཀྱི་སྔ་མ་དེ་འདྲའི་གི་ནང་ལ་སངས་རྒྱས་བསྟོད་པ་ལ་སོགས་པའི་ཆེད་དུ་སྙན་ངག་སྦྱང་བ་དེ་འདྲ་གསུངས་ཡོད། སྙན་ངག་ལ་སོགས་པ་སྦྱོང་མཁན་གྱི་ཁོར་ཡུག་གི་དེ་གི་དབང་དུ་བྱས་ནས་གསུངས་བཞག་པ་ཙམ་མ་གཏོགས་སྙན་ངག་རང་སྟེང་གི་ཚ་ཁག་ཅིག་དེ་ཚོའི་རིགས་དེ་ཡིན་གི་མ་རེད། དེ་ལྟ་བུ་རེད། འོན་ཀྱང་ཡང་ང་ཚོ་གི་ད་དེ་མི་དེ་ཚོ་གི་དོགས་སློང་བྱེད་གི་རེད། ད་དུང་བ་བརྗོད་གཞིར་བྱས་པའི་སྙན་ངག་ཡིན་ན་དངོས་གནས་གི་ཅིག་ཚོར་བ་གི་དང་འདུ་ཤེས་གི་དེ་འདྲ་བོ་ཅིག་ཆུ་བོ་དྲག་ཏུ་འབྲུབ་པ་ལྟ་བུ་ཞིག་ཡིན་དགོས་ཀྱི་རེད། ཡིན་ན་ཡང་ད་དེ་གི་དེ་ད་ལྟ་ཞུས་པ་ལྟར་དུ་ཚོར་བ་དང་འདུ་ཤེས་གཉིས་ཀྱི་ནང་ནས་འདུ་ཤེས་ཀྱི་དེ་གི་དེ་རྒྱུ་ཅན་གྱི། འདུ་ཤེས་ཀྱི་རྒྱུ་ཅན། འདུ་ཤེས་གཙོ་བོ་དེ་གི་རྟེན་དུ་བྱས་པ་དེ་འདྲའི་ད་དོན་གཞན་བརྗོད་གཞིར་བྱེད་པའམ་དེ་གི་རང་བཞིན་བརྗོད་གཞིར་བྱེད་པ་དེ་འདྲའི་གི་དེ་གི་སྙན་ངག་མང་པོ་ཞིག་དེ་ད་དེ་གི་དེ་འདྲའི་གི་དཔེར་ན་དོན་གཞན་བརྗོད་གཞིར་བྱེད་པའི་སྙན་ངག་དེ་ཁོ་རང་ཚིག་གི་མཛེས་ཆ་རང་གི་སྟེང་ནས་འགྲོ་གི་མ་རེད་པས། འདི་གང་ཟག་སྒེར་གྱི་དེ་འདྲའི་སྙན་ངག་གི་རྟོགས་པ་དང་སྙན་ངག་གི་བླ་སྲོག་དེ་ཚོ་དང་འབྲེལ་བ་ཨེ་ཡོད་ན། སྡེབ་ལེགས་པར་བསྒྲིགས་ན་འགྲིག་གི་མ་རེད་པས་ཟེར་ན་དེ་ཡང་མ་རེད་བསམ་གི་འདུག་ད་དེ་ཡང་དཔེར་ན་དེ་འདྲ་རེད། སྤྱིར་བཏང་གི་ཡ་མཚན་པོ་ཞིག་ཡོད་རེད། ཉེ་ཆར། ཁོང་གིས་ད་ལྟ་བརྙན་ལེན་པ་སྐད་གྲགས་ཅན་ཞིག་གི་བརྙན་ལེན་པར་རིས་ཀྱི་བརྩམས་ཆོས་ལྟ་ཡིན། དེ་པར་རིས་ཀྱི་བརྩམས་ཆོས་དེ་གི་དེ་གི་དེ་བརྩམས་ཆོས་ཀྱི་བརྗོད་བྱ་ཚང་མ་དེ་གི་སྐྱེ་དམན་དེ་གི་མོ་རང་པར་བརྡབ་པ་རྐྱང་པ་རེད། ཕལ་ཆེར་དུག་ལོག་དང་ རྒྱུ་དང་དེ་འདྲའི་གི་དེ་རེད། ཡིན་ན་ཡང་མོ་རང་མོ་རང་པར་བརྡབས་པ་དེ་མོ་རང་མོ་རང་རྣམ་པ་ཡོད་བསམ་ནས་པར་བརྡབས་པ་དང་རང་ཉིད་རང་ཉིད་ཀྱི་དེ་གི་བཞིན་ལ་ཆགས་ནས་པར་བ་མིན་ལ། འོ་ན་གང་རེད་ཟེར་ན་མོ་རང་གི་མོ་རང་པར་རིས་ཀྱི་བརྩམས་ཆོས་ཀྱི་བརྗོད་གཞིར་བཟུང་བ་ཙམ་ཡིན་གསུངས་པ་ནང་བཞིན་རེད། དེ་ལྡོག་སྟེ་ཁ་སྤོས་ནས་བཤད་པ་ཡིན་ན་ང་ཚོ་གི་དོན་གཞན་བརྗོད་བྱར་བྱས་པའི་སྙན་ངག་གི་སྐབས་སུ་ཡུལ་གཞན་ལ་བརྟེན་ནས་རང་ཉིད། ཚོར་བ་དང་འདུ་ཤེས་ཀྱི་གོ་རྟོགས་དེ་གཉིས་ཀ་སྤྲད་ནས་བཞེངས་སྐྲུན་བྱེད་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ཐང་ག་བྲིས་པ་ཡིན་ན་འདྲ། འཁྲབ་གཞུང་རྩོམ་པ་ཡིན། གློག་བརྙན་འཁྲབ་པ་ཡིན་ན་འདྲ། འོ་ད་དེ་གི་རྩོམ་ཡིག་བྲིས་པ་ཡིན་ན་འདྲ། ཚང་མ་ལ་ལྟ་གྲུབ་འདི་གི་ཁྱབ་ཀྱི་ཡོད་རེད་ལ། འདི་ཡོད་དགོས་པ་དེ་མེད་དུ་མི་རུང་བའི་ཆ་རྐྱེན་ཡང་རེད། དེ་ཡིན་དུས་དོན་གཞན་བརྗོད་བྱར་བྱས་པ་དེ་ལ། དེ་འདྲའི་གི་ཅིག་ནང་སེམས་ཀྱི་མྱོང་རྟོགས་ཀྱི་ད་དེ་གི་དེ་ཆ་རྐྱེན་དེ་ཧ་ཅང་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་དུས་ཚད་ངེས་ཅན་གྱི་ཐོག་ནས་བཤད་ན་ལེགས་གྲུབ་བྱུང་བ་གི་དོན་གཞན་བརྗོད་བྱར་བྱས་པའི་སྙན་ངག་གང་ཞིག་ཡིན་ན་ཡང་རུང་སྟེ། དེའི་དངོས་སུ་བརྗོད་བཞིན་པ་ནི་སྙན་ངག་པ་དེའི་ལོ་རྒྱུས་བཀླགས་པ་ལས་ཐོབ་པའི་རྟོག་ཡུལ་གྱི་སྣང་བརྙན་ཙམ་ཞིག་རེད། ཡུལ་དོན་གྱི་རྣམ་པ་དངོས་དེ་ད་ང་ཚོ་གི་དེ་ཚད་མ་རིག་པའི་སྐབས་ཀྱི་བརྡ་ཆད་ཅིག་གི་དབང་བྱས་ནས་བེད་སྤྱོད་བཏང་ནས་བཤད་ན་ཞེན་པའི་བརྗོད་བྱ་རེད། དོན་དངོས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན། དཔེར་ན་ང་ཚོ་གི་ད་སྔ་མོ་ངས་ལྟ་མྱོང་བའི་སྙན་ངག་གི་ཕལ་ཆེར་རྒན་འཇུ་སྐལ་བཟང་ཡིན་པ་འདྲ། ཡང་ན་པདྨ་འབུམ་དེ་འདྲ་ཅིག་གིས་གསུངས་ཡོད་རེད། ག་འདྲ་ཟེར་ན། སྙན་ངག་པས་བརྗོད་བཞིན་པའི་མེ་ཏོག་པདྨ་དེ་སྙན་ངག་གི་ངོ་བོར་འཕོས་ཟིན་པའི་སྐད་ཅིག་མ་དེ་རང་ག་བའི་མེ་ཏོག་པདྨ་ཞིག་མ་རེད། དེ་ཡིན་དུས་དེ་གཉིས་ཀྱི་བར་ལ་དེ་འདྲའི་གི་འབྲེལ་བ་ཞིག་ཡོད་རེད། དེ་ཡིན་དུས་ད་སྙན་ངག་ཟེར་བ་དེ་ང་ཚོ་གི་མཉམ་པར་མ་བཞག་པའི་ས་ནས་རྙེད་པའི་མུ་ཏིག་རྡོག་པོ་ཅིག་དང་། ཡང་ན་ཅིག་དེ་ལྟ་བུའི་ཅིག་ཁྱད་པར་ཅན་གྱི་དེ་འདྲའི་གི་ཅིག་རྙེད་དོན་ཅིག་རེད། དེ་འདྲ་རེད། སྤྱིར་བཏང་གི་སྙན་ངག་པ་དང་དེ་གི་དོན་དངོས་ཀྱི་བར་ལ་མྱོང་རེག་དང་ཐུག་འཕྲད་བྱུང་བའི་སྐད་ཅིག་མ་དེ་ཡུན་ཐུང་ལ་བོངས་ཆུང་བའི་གནས་སྐབས་ཀྱི་འདམ། ཤིང་སྣེ་གི་འོད་ཟེར་བཞིན་དུ་མཛེས་ཤིང་ལྟ་ན་སྡུག་པ་ཞིག་ཡིན་པ་ཐེ་ཚོམ་ཡོད་མ་རེད། ཡིན་ན་ཡང་སྙན་ངག་དེ་ཉིད་སྙན་ངག་པའི་ངག་ལས་ཐོན་ཏེ་ནི་ཡི་གེ་བྲིས་ཚར་བའི་གཞུག་ལ་ཡང་མི་གཞན་པ་གིས་ད་སྙན་ངག་དེ་ལ་གོ་བ་ལེན་སྟངས་འདྲ་མི་འདྲ་བྱས་ཏེ་སྙན་ངག་དེ་མི་གཞན་གྱི་གོ་བ་ལེན་སྟངས་ཀྱི་ཁྱབ་ཁོངས་ལ་འཛུལ་ཚར་བ་དང་། དེ་ནི་ད་ཅིག་བྱས་ན་སྙན་ངག་དེ་ཁོ་རང་གོ་ནོར་གྱི་ཁྱབ་ཁོངས་སུ་ཡང་ཞུགས་ཟིན་པ་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་གྱིས་སྙན་ངག་ཟེར་བ་དེ་དངོས་གནས་ཀྱི་ཅིག་རྟོག་པ་སྐད་ཅིག་མའི་རང་གཟུགས་ཟེར་བ་ཞིག་འབྲི་གུང་བཀའ་བརྒྱུད་ཀྱི་གྲུབ་མཐའ་གི་ནང་ལ་གསུང་ཡ་ཞིག་དེ་ནང་བཞིན་ཞིག་རྟོག་པ་སྐད་ཅིག་མའི་རང་གཟུགས་འདྲ་བོ་ཞིག་ཆགས་འདུག་འོ་ད་དེ་འདྲ་རེད། དེ་སྙན་ངག་ཟེར་བ་དེ་དེ་འདྲ་ཞིག་ཡིན། ད་སྙན་ངག་གི་བྱེད་ནུས་ཟེར་བ་དེ་བླངས་པ་ཡིན་ན། སྤྱིར་བཏང་གི་སྙན་ངག་གི་བྱེད་ནུས་དེ་ད་ཏོག་ཙམ་ངས་མར་སྙན་ངག་གི་བྱེད་ནུས་ཀྱི་སྐོར་དེ་མདོར་བསྡུས་ནས་ཞུ་ཡ་མ་གཏོགས། ཡང་ཅིག་བྱས་ན་དུས་ཚོད་བརྒལ་སོང་བ་ཡིན་ན་འགྲིག་གི་མ་རེད། རྩ་བའི་ཆ་ནས་ན་ད་ལྟ་ང་ལ་ཁོང་རྣམ་པས་དེ་རིང་གི་ད་ལྟ་བརྗོད་ཏོག་ཙམ་ཞིག་ད་ལྟ་དཀྲུགས་ཡོད་ས་རེད། དེའི་རྒྱུ་མཚན་གྱིས་ཕལ་ཆེར་སྐར་མ་30་ཡར་མར་དེ་འདྲའི་ཅུང་ཏོག་དུས་ཚོད་ཏོག་ཙམ་ཅིག་བརྒལ་བ་ཡིན་ནའང་མི་སྐྱོན་སོང་ནས་སྒེར་ཐོག་ནས་དེ་འདྲ་གསུངས་སོང་། དེ་ཡིན་དུས་དེ་ཡང་གསན་མཁན་རྣམ་པས་ངའི་དུས་ཚོད་ལ་དམ་འཛིན་བྱས་མ་སོང་མ་དགོངས་པ་དེ་འདྲའི་ང་རང་གི་ངོས་ནས་རེ་བ་ཞུ་གི་ཡོད། ད་དེ་སྙན་ངག་གི་ད་དེ་རེད། སྙན་ངག་གི་བྱེད་ནུས། ད་སྙན་ངག་གི་བྱེད་ནུས་ཟེར་བ་དེ་ཧ་ཅང་ཆེན་པོ་རེད། དེ་ཡིན་དུས་ཀྱི་ང་ཚོ་གི་དེ་རྒན་འཇུ་སྐལ་བཟང་གིས་ད་ལྟ་སྙན་ངག་གླེང་བ་གི་དེ་འདྲའི་རྩོམ་ཅིག་གི་ནང་ལ་གསུངས་ཡང་ཡོད་རེད། དཔེར་ན་དེ་ད་ནང་པ་སངས་རྒྱས་པའི་རྟོགས་པ་ཐོབ་པའི་སྐྱེས་བུ་དམ་པ་ཟེར་བ་ཞིག་ཁས་ལེན་གི་རེད་བ། དེ་ག་རེ་རེད་ཟེར་ན། ཁོ་རང་གིས་ཅིག་སེམས་ཀྱི་ངོ་བོ་མཐོང་ནས་ཅིག་ཆེས་ཚད་མཐོ་བའི་དེ་འདྲའི་གི་ཅིག་མངོན་རྟོགས་རྒྱུད་ལ་མངའ་བ་ཞིག་གིས་དོན་དམ་པའི་དེ་ཁོ་ན་ཉིད་ཀྱི་གནས་ལུགས་དངོས་པོ་རྣམས་ཀྱི་རང་བཞིན་ཕྱིན་ཅི་མ་ལོག་པ་དེ། དཔེར་ན་རྗེ་བཙུན་མི་ལ་རས་པའི་མགུར་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་ཅིག་ད་ཁོང་གི་དགོངས་ཉམས་མཚོན་པར་བྱེད་པའི་ཆོས་དབྱིངས་རིན་པོ་ཆེའི་མཛོད་ལྟ་བུ་དེ་ཚོ་གི་ནང་ན་གསུངས་བསྡད་པ་དེ་འདྲའི་གི་ཅིག་ཆེས་ཚད་མཐོ་བའི་སྤྱོད་ཡུལ་དེ་མྱོང་མཁན་གྱི་གང་ཟག་ཅིག་ཡོད་ས་རེད་བ། དེ་ཚོ་གི་གང་མྱོང་བཞིན་པ་དེ་ཡང་ད་ལྟ་ང་ཚོ་རང་གི་སྔུན་ན་ཡོད་པའི་ད་དངོས་པོ་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཟེར་ན་འདྲ། དངོས་པོ་འདི་དག་གི་དེ་བཞིན་ཉིད་རེད་བ། དེ་ལས་ད་འཇིག་རྟེན་སྤྱིར་བཏང་གི་ད་ལྟ་འཚོ་བའི་ཁྲོད་ན་ད་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་བར་གྱི་དག་གི་སྤྱིར་བཏང་གི་དེ་འདྲའི་གི་ཅིག་དབང་ཤེས་ཤིག་ཟེར་ན་འདྲ་འདྲ། ཚོར་ཤེས་ཟེར་ན་འདྲ་འདྲ། མྱོང་བ་ཞིག་གིས་ད་དེ་གི་དེ་ཡུལ་གྱི་དེ་ཁོ་ན་ཉིད་ཀྱི་གནས་ལུགས་ཟེར་ན་འདྲ། དོན་དམ་གྱི་གནས་ལུགས་ཟེར་ན་འདྲ་འདྲ། ཁོ་རང་གི་ད་ཆེས་ ཆེས་ཐག་ཉེ་ཤོས་དེ་ད་སྙན་ངག་པ་ཆགས་ཀྱི་འདུག་ཟེར་དེ་འདྲ་ལབ་ཀྱི་ཡོད་རེད། དེ་ཡང་རྒྱུ་མཚན་ཞིག་ཡོད་རེད། སྙན་ངག་པ་རྣམས་ཀྱིས་དངོས་གནས་ཀྱི་མཚམས་མཚམས་ཀྱི་དེ་གི་ཡུལ་ཁོ་རང་གི་ག་རེ་ཟེར་དགོས་ར། དེ་གི་ཡིན་ལུགས་དངོས་གནས་དེའི་སྟེང་ལ་ཕར་ཐག་ཉེ་བོ་བཏང་ནས་འགྲོ་ཐུབ་ཀྱི་ཡོད་པ་དང་། དེ་ལྟ་བུའི་སྙན་ངག་ཟེར་བ་ཅིག་དགོད་སླ་བ་དང་ངུ་སླ་བ་ཞིག་ཡིན་པའི་རྒྱུ་མཚན་ཡང་གང་རེད་ཟེར་ན། སྙན་ངག་པ་དེ་ཅིག་ཕྲུ་གུ་བསམ་མེད་ཅིག་དང་། ཡང་ན་ཁོ་རང་སེམས་ཁམས་ལ་དེ་འདྲའི་འཇིག་རྟེན་གྱི་དེ་འདྲའི་གི་རྣམ་རྟོག་གིས་མ་བསླད་པའི་ཆེས་ལྷད་མེད་ཀྱི་དེ་གི་ཤེས་བློ་ལྟ་བུ་ཞིག་གིས་ཡུལ་གྱི་དངོས་པོ་ཁོ་རང་གི་རང་བཞིན་དེ་ཕར་ཚུར་མཐོང་གི་ཡོད་ས་རེད་ལ། ཡང་བཟང་ཆ་ནས་བཤད་ན་སྙན་ངག་པས་ཡུལ་ལ་ཡོད་པའི་ཅིག་བཅོས་མིན་གྱི་མཛེས་སྡུག་དེ་ཉིད་ལ་ལྟ་བའི་གོ་སྐབས་དངོས་གནས་དེ་ཡོད་རེད། དེ་ཡིན་དུས་དེ་ངས་ད་སྐབས་འདིར་སྒྲུང་ཞིག་བཤད། སྔ་ཕྱི་དེ་གི་དེ་ཐའེ་ཝན་གྱི་ཧ་ཅང་སྐད་གྲགས་ཅན་གྱི་དེ་འདྲའི་གི་མཛེས་རིག་སྨྲ་བ་གི་སློབ་དཔོན་ཆེན་པོ་ཞིག་ཡོད་རེད། ད་ལྟ་ཡོད་བཞིན་པ་རེད། ཁོང་གིས་རྒྱ་ནག་སྐམ་ས་ནས་ཡོང་བའི་གྲོགས་པོ་དེ་འདྲའི་ཞིག་ཁྲིད་ནས་འགྲེམས་སྟོན་ཁང་ཆེན་པོ་ཞིག་གི་ནང་སོང་འདུག། འགྲེམས་སྟོན་ཁང་གི་ནང་ལ་མང་པོ་བལྟས་ནས། ད་མཐའ་མ་དེ་ལ་དུས་ཚོད་ཀྱི་ཡིན་ན་འགྲེམས་སྟོན་གྱི་ད་ལྟ་ཅ་ལག་རྩ་ཆེན་གཅིག་དེ་མཐོང་མི་འདུག་བ། ཨ་ནི་དེ་མི་དེ་གི་ཟེར་ན། ད་དཔེ་བསགས་སོང་། ང་གཉིས་དེ་མཐོང་མ་སོང་ཟེར་ནས། དེ་ནས་ད་ཚར་བའི་གཞུག་ལ་ཚིག་ཇ་འཐུང་བའི་སྐབས་སུ་དེ་རྐྱང་རྐྱང་ལབ་འདུག་བ། དེ་ཡིན་དུས། ཆུ་གོར་གི་ལྟད་མོ་གི་མཛེས་པ་དེ་སེམས་ལ་མ་ཉར་ནས་བརྒྱ་ཆ་1་དེ་མ་མཐོང་བའི་སྡུག་བསྔལ་དེ་རྐྱང་རྐྱང་བཤད་བསྡད་དུས། ད་ལྟ་དེ་གི་མཛེས་དཔྱོད་རིག་པ་པ་དེ་གིས་ཁོ་སེམས་ལ་ཤི་བོ་ཕངས་སེམས་དང་སྙིང་རྗེ་སྐྱེས་སོང་ལབ་འདུག་བ། དེ་ཡིན་པ་རེད། དངོས་གནས་ཀྱི་དངོས་པོ་རང་གི་སྟེང་ལ་ཅིག་ལེགས་ཆ་དང་ཅིག་མཛེས་ཆ་མང་པོ་ཞིག་ཡོད་པ་དེ་སྤྱིར་བཏང་གི་མི་དེ་ཚོ་མྱོང་ཤེས་ཀྱི་ཡོད་མ་རེད། རོལ་ཤེས་ཀྱི་ཡོད་མ་རེད། དེའི་ལྟད་མོ་དེ་ཚོ་དང་དེ་ཚོ་རིགས་དེ་ཡོང་ཐུབ་པ་དེ་སྙན་ངག་མཁན་ལ་ཡོད་པའི་ཁྱད་ཆོས་ཤིག་རེད། དེ་ཡིན་དུས་རང་བཞིན་གྱིས་ན་ངས་བལྟས་ན་སྙན་ངག་མཁན་དེ་བསོད་བདེ་ཆེན་པོ་རེད་ཞུས་ན། སྙན་ངག་མཁན་དེ་བསོད་བདེ་ཆེན་པོ་རེད་ཞུ་དགོས་པའི་རྒྱུ་མཚན་དེ། དཔེར་ན་ང་ཚོས་དེ་རིང་ཅ་ལག་ཡག་པོ་ཞིག་ཉོས་འོང་ན། དེ་ལ་མྱོང་མ་ཤེས། ལྟ་མ་ཤེས། སྤྱོད་མ་ཤེས་ན་དེ་དཔེ་ད་ཐབས་སྡུག་པོ་ཞིག་རེད་བ། དེ་ལས་ལྡོག་སྟེ་ཅ་ལག་ཅིག་སྤྱིར་བཏང་ཞིག་ཡིན་ནའང་དེ་ཁོ་རང་གི་གཟུགས་པོ་ལ་གོན་པ་ཡིན་ན་འདྲ། ཁ་ལས་ཟ་ན་ཡིན་འདྲ། སྤུས་དག་པོ་གྲ་འགྲིག་པོ་ཅིག་སྙིང་རྗེ་པོ་ཅིག་བྱུང་བ་ཡིན་ན། དེ་ཁོ་རང་གི་བསོད་བདེ་དང་འཇོན་ཐང་དང་ཁོ་རང་གི་འཚོ་བ་གི་སྤུས་ཚད་དེ་དེའི་སྟེང་ནས་མཚོན་གྱི་ཡོད་རེད། དེ་ནང་བཞིན་ཅིག་སྙན་ངག་མཁན་ཟེར་བ་དེ་གི་དངོས་པོ་རྣམས་ཀྱི་དག་དེ་ཡུལ་ལ་དེ་ལྟ་བུ་འཇུག་གི་ཡོད་རེད། དེ་ནང་བཞིན་གྱི་སྙན་ངག་ཟེར་བ་དེ་ལ་ད་དུང་སྤྱི་ཚོགས་ལ་སྐུལ་འདེད་བྱེད་པ་དང་། སྤྱི་ཚོགས་ལ་སྣེ་ཁྲིད་བྱེད་པ་དང་། སྤྱི་ཚོགས་ལ་ཤུགས་རྐྱེན་གཏོད་པ་དང་། མིའི་རིགས་ཀྱི་ཁོ་རང་གཞི་རྩའི་བཟང་ཕྱོགས་ཀྱི་ནུས་པ་གོང་འཕེལ་གཏོང་བ་ལ་སོགས་པའི་ནུས་སྐྱེད་ནུས་དེ་ཧ་ཅང་ཆེན་པོ་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་གཞན་གྱི་དབང་བསྒྱུར་འོག་ན་ཡོད་པའི་དེ་འདྲའི་གི་སྐད་ཆ་མང་པོ་ཞིག་ཐད་ཀར་བཤད་མི་ཐུབ་པ་དེ་ཚོ་ཡང་སྙན་ངག་ལ་བརྟེན་ནས་བཤད་གི་ཡོད་རེད། སྐད་ཆ་ལ་བརྟེན་ནས་ཁོ་སོ་གི་སོ་སོའི་སེམས་ནང་གི་ཅིག་ཚོར་བ་དེ་ཚོ་སྟོན་པ་ལ་སོགས་པའི། ཡང་དེང་སང་གི་སྐབས་སུ་ཡིན་ན་སྔོན་ཆད་ཀྱི་དེ་གི་དེ་ལོ་རྒྱུས་ཀྱི་དུས་རིམ་མང་པོ་ཞིག་གི་ཤར་ནུབ་ཀྱི་ཡང་ཤེས་ཡོན་པ་དེ་ཚོ་གིས་ད་ཅིག་སྙན་ངག་གི་ལམ་ནས་བྲིས་བཞག་པ་རྩོམ་མང་པོ་ཞིག་ལ་བརྟེན་ནས་སྐབས་དེའི་ད་ཡུལ་དེ་དང་དུས་དེ་དང་སྐབས་དེ་གི་ད་དེ་ཁྱད་པར་རིགས་སམ་ཟེར་ན་འདྲ་འདྲ། མདོར་ན་དེའི་གནས་སྟངས་དེ་ཚོ་ལ་དེ་ཅིག་ཁུངས་སྣེ་འདྲ་བོ་ཡིན་ན་ཧ་ཅང་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། དེ་འདྲའི་གི་ཐོག་ནས་དེའི་སྐབས་དེ་གི་ཡང་ཅིག་མང་པོ་ཞིག་དེ་ད་ཅིག་སྙན་ངག་ལ་བརྟེན་ནས། དཔེར་ན་ང་ཚོ་གི་ད་འཛམ་བུ་གླིང་གི་ཤར་ནུབ་ཀྱི་ཅིག་གསར་བརྗེ་ཟེར་བ་འདྲ་བོ་དང་། དེ་འདྲའི་གི་མིའི་རིགས་ཀྱི་བསམ་བློ་དེ་ཡར་ཅིག་དཔལ་ཡོན་འདྲ་བོ་ཞིག་ཡིན་ན་ཡར་སྐུལ་བྱེད་པ་ལ་ཡང་ནུས་པ་ཆེན་པོ་ཐོན་ཡོད་རེད་ལ། ཡང་མི་སྒེར་གྱི་འཚོ་བའི་ཁྱབ་ཁོངས་ནང་ལ་ཡང་སྙན་ངག་ཟེར་བ་དེ་ཧ་ཅང་གལ་ཆེན་པོ་རེད་ལ། དེ་ལ་སོགས་པ་རེད། དེ་ཆོས་ལུགས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་། དཔེར་ན་ཆོས་དང་འབྲེལ་བའི་དེ་གི་སྙན་ངག་ཟེར་བ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་པའི་དེའི་རྒྱུ་མཚན་དང་དེ་འདྲའི་མང་པོ་ཞུ་ཡ་ཡོད་རེད། ད་ཡིན་ན་ཡང་དེ་བཞིན་དུ་ད་ལྟ་ང་ཚོ་དམངས་ཁྲོད་འདྲ་བོ་ཞིག་ཡིན་ན་རིག་གཞུང་རྒྱུན་འཛིན་བྱེད་པ། བསམ་བློ་རྒྱུན་འཛིན་བྱེད་པ་ལ། དཔེར་ན་ཚངས་དབྱངས་རྒྱ་མཚོ་ལ་སོགས་པའི་མགུར་གླུ་དང་། རྗེ་བཙུན་མི་ལ་རས་པ་དང་། གླིང་གེ་སར་ལ་སོགས་པ་བོད་རང་ལ་བསམ་བློ་བཏང་བ་ཡིན་ན། དཔེར་ན་རྒྱ་ནག་འདྲ་བོ་ཡིན་ན་ཐང་རྒྱལ་རབས་ཀྱི་སྙན་ཚིག་ལྟ་བུ་འདིའི་རིགས་དེ་གི་སྐབས་དེ་དང་དེའི་རྣམ་པ་མཚོན་པ་ཙམ་མ་ཡིན་པར། མི་རབས་ནས་མི་རབས་ཀྱི་བར་དུ་སྐད་ཆ་དེ་གི་བརྒྱུད་ནས། སྐད་ཆ་དེའི་རྒྱབ་ལྗོངས་ལ་ཡོད་པའི་དེ་གི་རིག་གཞུང་དང་བསམ་བློ་དེ་ཚོ་ཡང་། དཔེར་ན་ང་ཚོ་ཤིང་གི་རྩ་བའི་ཆོས་འཛིན་པ་ནང་བཞིན་ཅིག་དེ་མིའི་རིགས་ཀྱི་འཚོ་བའི་དཔལ་ཡོན་དང་ལེགས་བྱང་དེ་རྒྱུན་འཛིན་བྱེད་པ་ལ་སྙན་ངག་གི་ནུས་པ་ཆེན་པོ་ཐོན་གི་རེད། ཐོན་པ་དེ་བརྒྱ་ཆ་100་རེད། འོ་ད་དེ་འདྲ་ཞུས་པ་ཡིན། ད་གང་དྲན་དྲན་ཅིག་ཞུས་པ་རེད། ཁྱེད་རྣམ་པ་ལ་ཅིག་ཐུགས་ཕན་གསོས་པ་འདྲ་བོ་དེ་འདྲ་ཡོང་རྒྱུ་མ་རེད། དུས་ཚོད་ཚད་ལས་བརྒལ་ཡོད་ན་དགོངས་དག་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རེད་ཡ། གསན་མཁན་ལྷན་རྒྱས། མཚམས་འདི་ནས་བོད་ཀྱི་དཀྲོལ་ལེན་སྒྱུ་རྩལ་པ་བསང་ཆུའི་མགོན་པོ་དོན་གྲུབ་བམ་དུང་དཀར་ཟླ་བ་ལགས་ནི་འགྱུར་དང་འགྱོགས་གསུམ་ལ་མངའ་དབང་འབྱོར་བའི་བོད་ཀྱི་གཞས་མཁན་མིང་གྲགས་ཅན་ཞིག་ཡིན། རེབ་འདིར་ པེན་འཛིན་གྲྭ་སྙན་ངག་གི་ཕ་ཁྱིམ་ཚང་འཁྲུངས་སྐར་བསུ་བའི་ལེགས་སྐྱེས་སུ་ལ་རྒྱའི་ཁ་བཏགས་ཞེས་པའི་དཀྲོལ་ལེན་ཞིག་ཐད་ལེན་བྱ་རྒྱུ་རེད། ཨོ། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ཡིན་ན་དེ་རིང་པེན་འཛིན་གྲྭ་སྙན་ངག་ཕ་ཁྱིམ་ཚང་མི་ཡུལ་དུ་འཁྲུངས་ནས་ལོ་འཁོར་6་ལོན་པའི་དགའ་སྟོན་རྟེན་འབྲེལ་ཞུ་ཆེད་དུ། ངས་འདི་ནས་འདིར་བཞུགས་ཀྱི་རྣམ་པ་ཚོ་ལ་རྒྱའི་ཁ་བཏགས་ཞེས་པའི་གཞས་ཆུང་འདི་ཁྱེད་རྣམ་པ་ལ་དྲི་མེད་ཀྱི་དར་དཀར་རིང་མོ་ཡུག་གཅིག་ཚུལ་དུ་ཕུལ་བ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ལ་རྒྱའི་ཁ་བཏགས་གངས་ཅན་བོད་ལ་འཐེན། སྟོད་ཀྱི་གངས་རི་དཀར་པོའི་རྩེ་ལ་འཐེན། གངས་ལ་འོད་སྣང་འཁྱིལ་བའི་རྟེན་འབྲེལ་ཞུ། བཀྲ་ཤིས་རྟེན་འབྲེལ་ཡང་ཡང་བོད་ལ་ཞུ། གངས་ལ་འོད་སྣང་འཁྱིལ་བའི་རྟེན་འབྲེལ་ཞུ། བཀྲ་ཤིས་རྟེན་འབྲེལ་ཡང་ཡང་བོད་ལ་ཞུ། ལ་རྒྱའི་ཁ་བཏགས་གངས་ཅན་བོད་ལ་འཐེན། བར་གྱི་དབུས་གཙང་གྲུ་འཛིན་རི་བོར་འཐེན། གངས་ལ་འོད་སྣང་འཁྱིལ་བའི་རྟེན་འབྲེལ་ཞུ། བཀྲ་ཤིས་རྟེན་འབྲེལ་ཡང་ཡང་བོད་ལ་ཞུ། གངས་ལ་འོད་སྣང་འཁྱིལ་བའི་རྟེན་འབྲེལ་ཞུ། བཀྲ་ཤིས་རྟེན་འབྲེལ་ཡང་ཡང་བོད་ལ་ཞུ། ལ་རྒྱའི་ཁ་བཏགས་གངས་ཅན་བོད་ལ་འཐེན། སྨད་ཀྱི་མཚོ་ཆེན་ཁྲི་ཤོར་རྒྱལ་མོར་འཐེན། མཚོ་ལ་ལི་གཏེར་རྒྱས་པའི་རྟེན་འབྲེལ་ཞུ། བཀྲ་ཤིས་རྟེན་འབྲེལ་ཡང་ཡང་བོད་ལ་ཞུ། མཚོ་ལ་ལི་གཏེར་རྒྱས་པའི་རྟེན་འབྲེལ་ཞུ། བཀྲ་ཤིས་རྟེན་འབྲེལ་ཡང་ཡང་བོད་ལ་ཞུ།